དེ་ཨིཌ་ལི་ཟ་ཡ་ཤོག་ཅིག་I don't like ཨིཌ་ལི་ཡག་པོ་འདུག་སོགས་ཀྱི་ནི། ང་ནི་སོ་མེད་དམ་སུ་ཅིག་ལ། ང་ནི་སོ་གལ་ཆེ་བ་ནང་ལོ་སྐེ། ད་ང་ཚོ་ཨེར་པོར་ཊི་ལ་སླེབས་སོང་། ཨ་ནི་སང་ཅི་འདུག་ཨེ་ང་ཚོ་བསྡད་འདུག་ཨ་ད་ཨ་མ་དེ་ཅོག་ལེན་འདུག་ལེ། ཨ་མ་ཞི་ཕར་སི་ཊི་ཕ་ལའིཊ་རེད་ཡ། ཐེངས་དང་པོ་ཕ་ལའིཊ་བྱུང་། འོ་འདི་ཡ་དེ་ལ་ཨེན་ཊི་ད་དེ། ལྷན་རྒྱས་བསྟན་འཛིན་བྲིས་ད་ཡ། འོ་འདི་ཨ་མ་ཞི་མིང་། དོན་གྲུབ་སྒྲོལ་མ་ར་མིང་ཡིན། ཨ་སྒྲོལ་མ་དོན་གྲུབ་བྲིས་ཤིང་ཨམ་གི་གེ་ཤ་ཁ་ལ་སི་མིང་འོ་ནོར་གི་བྲིས། སྒྲོལ་མ་དོན་གྲུབ་བྲིས། སྒྲོལ་མ་དོན་གྲུབ། ཨ་སྒྲོལ་མ་དོན་གྲུབ། ཧེ་ལོ། ཕེབས་ཏེ་ཕེབས་ཕེབས་ཕེབས། བིའུ་བར་མཐོང་མི་འདུག་རིང་ས་འདུག་ཨ་འོ་དེ། ཁ་ལག་ཟ་འགྲོ་ཡིན། ཌི་ནར། རུམ་ལ་སླེབས་ཕི་རེ་ཤི་ཨབ་བྱེད། རུམ་ལ་སླེབས་ཕི་རེ་ཤི་ཨབ་བྱེད། ད་ཁ་ལག་ཟ་འགྲོ་ཡིན་པ། འདི་ནས་ཕྱི་པོ། ཝ་ཡོ་ཤི་པོ། མང་པོ་རྒྱག་ས་དེ་མང་པོ་རྒྱག་ས། དེ་ནི་ནི་བྱེའུ་མང་པོ་ཟ། ཉིན་གུང་མང་པོ་ཟ། དགོང་དག་མང་པོ་ཟ། པུ་རི་དང་ཨ་ལུ་སྒོ་ང་། བྷེག་ཕ་སི་ཡག་པོ་འདུག་ཨེ་ན་ང་ཚོ་པུ་རི་དང་ཆོ་ལེ་ཡོད་རེད། དེ་ལ་ཡོད་དེ་ལ། དེ་ག་ལེ་ད། MTH དགོན་པ་ལེ་རེད། ད་ག་ལ་ས་ནས་རི་བིའུ་སྤྲད་རེད། Excuse me, Sarojini Market place. འདི་ནང་རེད་པས། Let's explore together. Sarojini Nagar གི་ནམ་བར་5་རེད་ཤག་ད་ལྟ་བ་ཞིག་ག་རེ་ཞིག་རེད་དེ། སྐད་གྲགས་རེ་ཞིག་འདུག་དེ་ནི་དགོས་པའི་ད་ཚང་མ་ཡང་དེ་ནི་དཀའ་ལས། ད་འགྲོ་རྒྱུ་རེད། ང་ཚོ་དེ་ཁུར་ཏ། ས་རེ་ཞིག་ནང་རེད་ན་སྒོ་ཆེན་པོ་ཞིག་རེད། ད་འདུག་གིན་ཙང་རེད། ང་ཡང་ཅ་ལག་འདི་ཉོས་མེད། ཉོས་ན་ངེད་ཀྱི་ས་རེ་ཞིག་ནས་ནང་ག་ལ་ཅི་ཐོ་ལ་གང་ཉོས་མེད་སྟོན་འོ། པ་རའི་སི་དང་མཉམ། ཡིན་ན་རང་མ་སི་ཉོས་ཡ་འགྲོ་ཡ། ཨ་ཅག་ལགས་ལ་ཀུར་ཏ་རུ་ནི་ཡོད། དེ་ཞིམ་པ་ལ་མི་འདུག་ཨོ་ད་ས་རོ་ཤི་ནང་སྐོར་ར་རྒྱབ་རྒྱབ། ཅ་ལག་ཧང་གོ་ཞིག་མི་འདུག་ཨོ་མི་འདུག་ཧ་ལ་ད་འདི་རུ་འདུག་ཀུར་ཏ་རུ་ད་མང་དྲགས་འདུག་ཡ། ཀུར་ཏི་ལ་ཀུར་ཏ་ལ་བར་དང་འདུག་བྱས་རུ་བ་ཡག་པོ་འདུག་ལ་ཙོ་རུ་ཡག་པོ་འདུག་གཞན་པ་ང་ཡང་རང་སོ་སོ་སྐོར་ར་རྒྱག་ཡིན་པ། ཁག་པོ་ཞིག་མི་འདུག་རྒྱག་འགྲོ། རྒྱག་དེ་ཡ་ཅུ་ཅུ་ལ་ཉོས་ཉོས་ཉོས་ལན་ཨེ་པོ་ཨེ་པོ་སྒོར་མོ་ཡ་300་ཁ་ལ་3000་ནས་རོ་ལ་མ་ཡི་གེ་གྲོགས་པོ། ཨིན་ཞིག་ད་དེ་རྒྱག་ད་དེ་ཁོ་རྒྱག་ཡོད་འགྲོ། ཁ་ཅིག་ཁོའི་གྲོགས་པོ་ཤ་ར་ཤི་ཟེར། རྒྱག་དེ་སྦྱར་ནས་ཡ་ཡོ་གང་ཞིག་རྐུ་མ་ཡིན་ན་ཧ་ཡིན་ན་མགོ་ཚུགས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 ། ད་བ་ཟ་སྟེར། ཨ་ཟེ། ཟ་ཡིན། ཨེ་ནུ་ཙང་ཞིམ་མདོག་མཐོང་མི་འདུག་པའོ་བྷ་ཇི་རོ། ཨེ་དེ་ལས་དུ་དུ་གི་བཏུང་བའི་རོ་ཞིམ་ཡོང་འདུག་གོ་ལ། ཨ་གར་སེ། ཨ་ནུ་སོང་། ཨ་པ་པ་ཟེར་བ་ཉོབ་ཆ་རུ་ད་ཞིམ་ཞིམ་ཡ་མི་འདུག་གི་ཁ་ཁོ་ཞིམ་འདུག་ཡ། ཨམ་ཟེར་ཡོད་ན་མི། ཞིམ་པོ་རུ་ཙི་གཙང་མ་རུ་ཞུ་ཡ། ཧ། ཨ་མ་ཞིམ་པོ་དེ། ཅོ་ཅོ། ཞིམ་པོ་དེ། པ་ལ་ཤིང་ཟེར་དེ། ཧ་རེ། དྷ་ཧི་པུ་རི། ये पापड़ी चाट। པ་ལ་ཤི་དེ་བར་ཞིམ་པོ་དེ། ཨ་མ་ཡང་མཉམ་ཟེར་ཨ་མ་ཕ་མ་ས་མཉམ་ཟེར་དེ། འདི་ཞུ་ད། ས་ན་དོ་རེ་ཡིན་ན་མིན་འདི་ཡང་ཞིམ་ཉོ་རུ་ཞུ་ད། ཨིན་ཌི་གེཊ་བེང་ལ་སླེབས་ཤག་ཨ་ལེ་ཨིན་ཌི་གེཊ་ཨོན་ད་མེ་ཐུག་ད་ནོ་ཚོ། སེ་ས་ཤ། འོ་ད་རོ་ད་སྐྱོ་ཡོད་ཀྱི་རེད་ད་ང་། ཉི་མ་ས་དུ་ཤེས། ཨ་ལེ་ཨིན་ཌི་གེཊ་ད་ཤི་ནས་ར་ལེ། ང་ད་ཡོད་ཡ། རེན་ལན་སྒྲོལ་མ་རེ་སི་ཊོ་རན་ཊི། ཤེ་བ་ཟལ་མི་ལ་ཡོད་ཤེས་ཤིག་ཟེར་རེན་ལན་ནོ། ད་ཁོ་རང་མ་དེ་རིང་རག་མ་ཟ་མ་ཟ། མ་ཟ་མ་ཟ། ཁ་ཟ་ཁ་ལ། ཁ་ཅ་ལེ། ཁ་ལ་ཞིན་ཏུ་ཞ་ལེ་ལེ་སྤ་ལ། ཁ་ལ་ང་ཚོ་བི་རི་ཡ་ནི་ཟ་ཡིན་ལེ་ང་ཚོ་དེ་ཟ་ཡིན་པ། ཁོ་ཚོ་བི་རི་ཡ་ནི་ཟ་ཡིན་པ། ལེ་ལེ། ཞིམ་པོ་དེ་ཚང་མ། ཨོ་ཁེ་སི་ཊི།